འོ་ལམ་ཁ་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི། གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱས་ཡིན། ད་བདུན་ཕྲག་སྔོན་མ་ནང་ལོགས་ནས་ཨ་ནི་ལུང་འདྲེན་27པ་རེད་དེ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱས་ཏེ་ལུང་འདྲེན་28པ་དེ་རེད། ལུང་འདྲེན་28པ་གི་ཡིག་ཚང་གི་ཡོང་ཁུངས་དེ་ཝུ་ཧྥུན་ཕེ་གིས་བསྒྲིགས་པའི་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཟེར་ཡ་སྨད་ཆ། ཀྲང་ཡིན་ཐང་གི་སྙན་ཞུ་མ་ཡིག་ཤོག་གྲངས་1420ཐམ་པ། ཏཱ་ལའི་ལ་སྤྲིངས་པའི་འཕྲིན་ལན་ཟེར་དེ་རེད། བོད་ཀྱི་ལས་དོན་ལེགས་པར་མཆན་འགོད་གནང་རོགས། གོང་ཞུས་ཁྲི་ལོ་34། ཕྱི་ལོ་1900 ཆུ་མེ་8ཟླ་བ་ལྔ་པ། ད་དེ་གི་རྒྱབ་ལྗོངས་དེ། ཀྲང་ཡིན་ཐང་གིས་ཨ་ནི་ཆིན་སྲིད་གཞུང་ལ་ལུང་འདྲེན་25པ་དེའི་སྐོར། དེ་ཡར་ཕུལ་ཚར་ནས་ཨ་ནི་ཟླ་བ་གཉིས་ཀྱི་རྗེས་ལ། ཨ་ནི་ཁོ་རང་གིས་ད་གཤམ་གྱི་ལུང་འདྲེན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་རྒྱུ་གི་ཨ་ནི་ཡི་གེ་ཞིག་རེད་ཤག་ད་དེའི་ནང་དོན་དེ་ང་ཀྲང་ཡིན་ཐང་གིས་ཨ་ནི་ད། གི་རེ་བ་ག་རེ་ཡིན་ཟེར་ན། ཨ་ནི་ཁྱོད་དེ་ཏཱ་ལའི་བླ་མ་སངས་རྒྱས་གང་མགྱོགས་ལྷ་ས་ཆིབས་བསྒྱུར་གནང་རྒྱུ་དང་། བློན་ཆེན་ངས་ཨ་ནི་བག་ཕེབས་ངང་ཁྱོད་རང་གི་བཞུགས་ཁྲིའི་མདུན་དུ་བསྡད་ནས་ལྷན་དུ་དམངས་སྐྱོང་ཕྱུག་འགྱུར་སྟོབས་ལྡན་གྱི་སྲིད་ཇུས་གྲོས་མོལ་བྱ་རྒྱུ་དེ་ནི་ངས་ཉིན་མཚན་མེད་པར་སྨོན་ལམ་རྒྱག་བཞིན་ཡོད་པ་དེ་ཡིན། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་སྐྱོབ་པའི་དགོངས་པ་མཐའ་ཡས་པ་དང་བློན་ཆེན་ངའི་དམིགས་ཡུལ་གཅིག་པ་ཡིན། འདི་ལས་སངས་རྒྱས་ཐུགས་དགོངས་གསལ་ལ་བློ་བརྟན་འགྱུར་མེད་ཡིན། བྱམས་དང་སྙིང་རྗེ་ཅན་ཡིན་པ་མཇལ་ཐུབ། རྒྱ་ནག་གི་རྒྱལ་རབས་རིམ་བྱུང་གིས་བོད་ཐུགས་སྐྱོང་གི་ཀུན་སྤྱོད་བཟང་པོ་རྒྱུན་བཟང་བྱས་པར་ཐུགས་རྗེ་ཆེ་ཞུ། བློན་ཆེན་ངས་དོན་དམ་པའི་བརྩི་འཇོག་དང་ཡིད་སྨོན་གཏིང་ཟབ་བྱས། སངས་རྒྱས་ད་རེས་ཕྱིར་བོད་དུ་ཆིབས་བསྒྱུར་གནང་རྗེས་སུ་ཨ་ནི་ཇུས་འགོད་གསར་པ་བྱ་བར་བློན་མང་ཅན་གྱི་བློན་ཆེན་ང་རང་ཡིད་ཆེས་ཡོད་པ་དང་ཉིན་རེ་བཞིན་ཕྱུག་པོ་དང་སྟོབས་ལྡན་དུ་འགྱུར་རྒྱུ་ནི་གཏན་འཁེལ་བ་རེད། ད་འདི་ལུང་འདྲེན་གྱི་བརྗོད་བྱ་རེད། ད་འདིའི་ནང་ལོགས་ནས་ཀྲང་ཡིན་ཐང་གི་ད་ལུང་འདྲེན་25ནང་ལོགས་ནས་ང་ཚོ་ངོ་སྤྲོད་བྱས་ཚར་བ་དེ་རེད། ལུང་འདྲེན་25ནང་ལོགས་ནས་ཨ་ནི་ད། ཏཱ་ལའི་བླ་མ་སྐྱོན་བརྗོད་བྱེད་ཡ་དང་ཨ་ནི། ད་ཏཱ་ལའི་བླ་མ་འགྲིག་གི་མེད་ཡ་དང་ཨ་ནི། ག་རེ་ཟེར་རེད། ཏཱ་ལའི་བླ་མ་ལ་ད། ཏཱ་ལའི་བླ་མ་ཆིབས་བསྒྱུར་མ་གནང་བའི་སྔོན་ལ་བཀའ་གཏོང་དགོས་ཡ་ལ་སོགས་པ་ད་ཁོ་རང་གིས། དེ་ནས་ཐབས་ཇུས་མང་པོ་ཅིག་འཐེན་དགོས་པ་རེད། ད་དེ་མན་ཇུ་གཞུང་ལ་ཐབས་ཇུས་འཐེན་ནས་ཨ་ནི་ཏཱ་ལའི་བླ་མ་ག་འདྲ་བྱེད་དགོས་ན་དེ་བྱེད་དགོས་པ་རེད། ད་འདི་ནས་ཁོ་ད་རྒྱལ་དབང་སྐུ་ཕྲེང་13 པ་ཚང་ལ་ཡང་དཔེ་ལེན་བྱེད་དགོས་ཡོད་ཡ་གི་ད་རྣམ་འགྱུར་དེ་ཞེ་པོ་ཐོན་ཡོད་ཡ། ད་དཔེ་དེ་ཁོ་ཐ་སྙད་དེ་ཚོ་དེ་ཧྥོ་ཡི་ཟེར་ཡ་ཚིག་དེ་བེད་སྤྱོད་བྱེད་འདུག་སངས་རྒྱས་ཟེར་ཡ་དེ་ད་དེ་འདྲ་བྱས་ནས་དཔེ་ལེན་བྱེད་ཀྱི་ཡོད་ཡ། ད་ཨ་ནི་ཡང་གདོང་པ་མ་འདྲ་ཡ་ཅིག་འཐེན་གྱི་ཡོད་ཡ། མན་ཇུ་གཞུང་ལ་ཡང་སྙན་ཞུ་ཕུལ་དུས་སྒང་ལ་གདོང་པ་གཞན་དག་ཅིག་བྱས། དེ་ནས་རྒྱལ་བ་རིན་པོ་ཆེ་ཡང་གདོང་པ་གཞན་དག་ཅིག་སྟོན་གྱི་ཡོད་ཡ་གི་རྣམ་པ་དེ་གསལ་བོ་རེད་ཤག་ད་དེ་ནས་ལུང་འདྲེན་འདི་ལ་ནི་ཡིག་ཆ་དོན་ཚན་གསུམ་ཅིག་འདུག་དང་པོ་དེ། ད་ལེའུ་འདི་དང་ཨ་ནི་གོང་གི་བམ་པོ་གསུམ་པ་གི་ལེའུ་10པ་དང་བམ་པོ་གསུམ་པ་གི་ལེའུ་11ནང་ལོགས་ནས་ང་ཚོ་ལུང་འདྲེན་མང་པོ་ཅིག་གི་ད་གཞུང་གི་ཡིག་ཆ་ལུང་འདྲེན་བྱས་ནས་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ། ཀྲང་ཡིན་ཐང་ལ་སོགས་པ་གི་ཨ་ནི་བོད་དང་འབྲེལ་བ་ཡོད་ཡ་གི་དཔོན་རིགས་དེ་ཚོ་གི་ཐེངས་མང་པོ་ལ་ཨ་ནི་ཆིན་སྲིད་གཞུང་གི་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ཏཱ་ལའི་བླ་མ་མེད་པར་བཟོ་དགོས་ཡ་དང་། དེ་མ་ཚད་ཨ་ནི་དཔེ་དེ་ད་མ་འོངས་པ་ན་བོད་དེ་ཟིན་ཡིན་ན། དེ་ནི་དཔེ་དེ་ད་ག་རེ་ཟེར་དགོས་རེད། མི་སེར་སྤེལ་ཡུལ་དུ་བསྒྱུར་ནས་ཨ་ནི་ད་ཡོང་འབབ་ཁེ་བཟང་ཞེ་པོ་ཡོད་ཡ་ཡོང་འབབ་ཞེ་པོ་ཡོད་ཡ་ཞིག་དགོས་ཏེ། ད་དེ་ཚོ་དང་ལྡན་ན་ཨ་ནི་ལུང་འདྲེན་28ནང་ལོགས་ནས་ཀྲང་ཡུན་ཐང་གིས་ཡང་ཏཱ་ལའི་བླ་མ་ལ་ཞེ་པོ་ཅིག་ཉེ་བོ་ཡོད་ཡ་དང་ཐུགས་ཉེ་བོ་ཡོད་ཡ་ཅིག་ཏཱ་ལའི་བླ་མ་དང་ཨ་ནི་ཉེ་བོ་ཡོད་ཡ་དེ་འདྲ། ད་འདིའི་རིགས་འདི་ལ་ཨ་ནི་ཞིབ་ཏུ་ཨ་ནི་ཀློག་པ་ཡིན་ན་ང་ཚོ་ཅིག་བསམ་བློ་གཏོང་དགོས་ཡ་དང་ཨ་ནི་རིན་ཐང་ཡོད་ཡ་ཅིག་རེད། ད་ལུང་འདྲེན་28ནང་ལོགས་ནས་ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། སྐབས་དེ་ལ་ཨ་ནི་ཆིན་སྲིད་གཞུང་ལ་ཅིག་བོད་གཞུང་དང་བོད་ཀྱི་ཐོག་ལ་དབང་ཆ་ཅི་ཡང་མེད་པ་དང་། ཅི་ཡང་མེད་པའི་རྐྱེན་གྱིས་ཨ་ནི་ད་འདི་འདྲ་གི་ག་རེ་ཟེར་དགོས་ད། ཁ་ཡག་ངོ་དགའ་བྱེད་ཡ་དང་ཨ་ནི་མགོ་སྐོར་བཏང་ནས་ཨ་ནི་ཅིག་གཡོ་ཐབས་ཀྱི་སྒང་ནས་ཨ་ནི་བོད་ཀྱི་དབང་ཆ་འཕྲོག་ཡ་གི་ཐབས་ཤེས་འཐེན་གྱི་ཡོད་ཡ་ཨ་ནི་དེ་གསལ་བོ་བདེན་དཔང་བྱས་ཡོད་རེད། ད་འདི་ལ་མཆན་ཅིག་ཡོད་དེ། ད་རྒྱ་ནག་དམར་ཤོག་གི་དེབ་དེ་ཚོའི་ནང་ལོགས་ནས་ད་ལྟ་ཀྲང་ཡུན་ཐང་ལ་རྦད་དེ་ཞེ་པོ་ད་བརྩི་བཀུར་དང་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་ཡ། བོད་ཀྱི་ཐོག་ལ་བཟུང་བའི་སྲིད་བྱུས་ལ་ཨ་ནི་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་ཡ་དེ་རེད། དེ་མ་ཚད་ག་རེ་དྲིལ་བསྒྲགས་བྱེད་དགོས་རེད་ཟེར་ན་རྦད་དེ་ཀྲང་ཡུན་ཐང་ལ་བོད་པ་མི་མང་གི་རྦད་དེ་བརྩི་བཀུར་དང་དགའ་བསུ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲ་གི་སྒྲུང་མང་པོ་བཟོས་ཡོད་རེད། ད་དཔེར་ན་ཅིག་མེ་ཏོག་དེ་ཚོའི་མིང་ལ་ཡང་ཀྲང་ཡུན་ཐང་གི་མེ་ཏོག་ཀྲང་ཏ་ནང་གི་མེ་ཏོག་ཡོད་ཡ་ཟེར་ཡ་འདྲ་བོ་ད་དེ་འདྲ་གི་འདྲ་མི་འདྲ་བཤད་ཡོད་རེད། འོ་དེའི་སྐོར་བཤད་དགོས་རེད། དེ་འདྲ་ལུང་འདྲེན་དེ་དབྱེ་ཞིབ་གཉིས་པ་དེ། ད་ཕྱོགས་གཅིག་ནས་ཨ་ནི་ལེའུ་འདི་དང་གོང་གི་ད་ལེའུ་མང་པོ་ཅིག་ནང་ལོགས་ནས་ང་ཚོ་ད་གོང་མའི་བཀའ་ཡིག་ལ་སོགས་པ་ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱི་སྙན་ཞུ་དང་ཨ་ནི་བོད་སྡོད་བློན་ཆེན་གྱི་སྙན་ཞུ་ལ་སོགས་པ་ང་ཚོ་མང་པོ་ཅིག་ལུང་འདྲེན་བྱས་ནས་ཨ་ནི་ད་གཞུང་ཡིག་དེ་ཚོའི་ནང་ལོགས་ནས་ཏཱ་ལའི་བླ་མ་དང་བོད་པ་གི་ནང་ལ་ཨ་ནི་རྦད་དེ་ད་སེམས་ནག་བཅངས་ཡོད་ཡ་དང་ཨ་ནི་དམའ་འབེབས་བྱེད་ཡ་དང་ཨ་ནི་གཡོ་ཇུས་བཀོད་གི་ཡོད་ལ་སོགས་པ་ང་ཚོ་ད་ལུང་འདྲེན་བྱས་ཟིན་པ་རེད། ད་ཕྱོགས་གཞན་གཅིག་ནས་ཕྱི་ལོ་1908ནས་ད་རྒྱལ་དབང་སྐུ་ཕྲེང་13པ་ཨ་ནི་པེ་ཅིན་ལ་ཆིབས་བསྒྱུར་གནང་ནས་ཨ་ནི་ད་ཆིབས་བསྒྱུར་གནང་བའི་རྗེས་སུ་ཨ་ནི་ཆིན་སྲིད་གཞུང་གིས་ད་ནུབ་ཕྱོགས་ཀྱི་སངས་རྒྱས་ཟེར་ཡ་གི་ཨ་ནི་ད་ཁོ་རང་ཚོ་བྱས་ན་ཨ་ནི་དེ་ཆོས་ལུགས་ཡིན་ཟེར་གི་རེད་བ། དེའི་སྤྲད་པའི་རྗེས་དེ་སྤྲད་པ་དང་དེ་ནས་ཀྲང་ཡུན་ཐང་གི་ད་ཨ་ནི་ད་གཟོད་ཨ་ནི་ད་ལྟ་ལུང་འདྲེན་28གི་འདི་འདྲ་གི་བརྗོད་བྱ་ཁོ་རང་ད་འདི་འདྲ་གི་ད་ག་རེ་ཟེར་དགོས་ནས་འཕྲིན་ཡིག་བྲིས་ཡོད་པ་རེད། ད་འདི་ཚོ་ཚང་མ་ང་ཚོ་གི་ཕྱོགས་བསྡོམས་འདྲ་བོ་ཅིག་བལྟས་ཡིན་ན། སྐབས་དེ་གི་ཆིན་སྲིད་གཞུང་གིས་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་འཛིན་ལོང་ཡས་དེ་ནས་གདོང་པ་ཕྱིའི་རྣམ་པ་སྒང་ནས་འཛིན་ལོང་ཡས་དེ་བ་མ་གཏོགས་ཨ་ནི་ཁོ་ན་ད་སེམས་ནག་ཁྲིད་ཁྲིད་ཚིག་ཡག་གྲ་སྒྲིག་བྱེད་ཀྱི་ཡོད་ཡག་གི་རྣམ་པ་དེ་འདྲ་ཅིག་རེད། ད་བོད་གཞུང་དང་བོད་པ་གི་ཕྱོགས་ནས་ད་ལྟ་གི་ཆིན་སྲིད་གཞུང་གི་གཞུང་ཡིག་དེ་ཚོའི་བརྗོད་བྱ་སྐབས་དེར་ད་ཚོ་ཨ་ནི་མཐོང་ཡོད་པ་མ་རེད། དེ་ཡིན་པའི་རྐྱེན་ནི་ད། ཨ་ནི་དེ་ཡིན་པའི་ཆ་ནས་ད་ལྟ་ད་ག་རེ་ཟེར་དགོས་རེད། དེའི་སྐོར་དེ་མ་ཤེས་སྒང་ནས་ད་ལྟ་དང་ནི་ཆིན་སྲིད་གཞུང་གི་ད་ཅིག་རྣམ་འགྱུར་ལེགས་པའི་རྣམ་འགྱུར་དེ། ཨ་ནི་ཅིག་ད་ཅིག་དགོས་ཕྱོགས་ཀྱི་རྣམ་འགྱུར་ཅིག་རེད་ཟེར་དེ་འདྲ་བསམ་གྱི་ཡོད་རེད་ཟེར། ད་ང་ཚོ་གི་བསམ་བློ་ཅིག་བཏང་ན་སྐབས་དེར་ད་ཚོ་ཏཱ་ལའི་བླ་མ་རྒྱལ་དབང་སྐུ་ཕྲེང་13པ་ལ་སོགས་པ་གིས་ད་ལྟ་གི་ལེའུ་འདིའི་ནང་ལོགས་ཀྱི་ལུང་དང་ཨ་ནི་ད་ནང་བཞིན་ད་བམ་པོ་བཞི་བ་གི་ལེའུ་12པ་དང་14པ་ལ་སོགས་པ་དེ་ཚོའི་ནང་ལོགས་ནས་ལུང་འདྲེན་གྱི་བརྗོད་བྱ་དེ་ཚོ་གི་ནང་དོན་སུས་བསྟན་ཧ་གོ་བ་ཡིན་ན། ཨ་ནི་རྒྱལ་དབང་སྐུ་ཕྲེང་13པ་སྐབས་དེ་ལ་སྐབས་དེ་ཨ་ནི་པེ་ཅིན་ལ་ཆིབས་བསྒྱུར་གནང་གི་རེད་པས། ད་དེ་དོགས་འདྲི་ནས་ཅིག་རེད། ད་ཆིན་སྲིད་གཞུང་གི་ད་ཐོག་མ་གི་འཆར་གཞི་ག་རེ་རེད་ན་ནི་ད་རྒྱལ་དབང་སྐུ་ཕྲེང་13པ་མགོ་སྐོར་བཏང་ནས་པེ་ཅིན་ལ་ ཆིབས་བསྒྱུར་གནང་གི་ཞིག་དེ་ནས་ད་ཐབས་ཤེས་ཐོན་ནས་ཨ་ནི་ག་རེ་ཟེར་དགོས་རེད། ཚོད་འཇུག་བྱེད་དགོས་ཡིན་ན་ཨ་ནི་ག་རེ་བྱེད་དགོས་ན་ཐབས་ཤེས་ཐོན་ཡག་གི་འཆར་གཞི་བཀོད་ཡོད་རེད། ཡིན་ན་ཡང་སྐབས་དེར་ད་ཚོ་ད་ཕྱི་རྒྱལ་གྱི་གཞུང་ཚབ་མང་པོ་ཅིག་གིས་བལྟས་འདུག་ཙང་ཨ་ནི་ཁོ་ཚོ་ད་ལག་པ་འགུལ་ཐུབ་ཡོད་མ་རེད། དེའི་རྐྱེན་གྱིས་ད་གཟོད་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ལག་པ་འགུལ་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཅི་ཡང་བྱེད་མ་ཐུབ་པའི་རྐྱེན་གྱིས་ད་གཟོད་ཕྱི་ལོ་1910་གི་ལོ་ལ་ཨ་ནི་ད་གཟོད་ཨ་ནི་ད་མན་ཇུ་གི་ད་ལྟ་ད་དམག་དེ་ཨ་ནི་བོད་ལ་དྲངས་ཡ་དང་། དེ་ནས་ད་གཟོད་ད་ཏཱ་ལའི་བླ་མ་ད་རྒྱལ་དབང་སྐུ་ཕྲེང་13་པ་ལ་སོགས་པ་གིས་ག་རེ་ཟེར་དགོས་རེད། གསལ་བོ་ཅིག་མཁྱེན་རྟོགས་བྱུང་ཡ་དེ་ཨ་ནི་ད་རྒྱ་ནག་ཟེར་ན་འདྲ་མན་ཇུ་གི་ཨ་ནི་གཅིག་གྱུར་བྱེད་ཡ་བོད་གཅིག་གྱུར་བྱེད་ཡ་གི་བསམ་བློ་དེ་ཡོད་པ་དེ་གསལ་བོ་རྟོགས་པ་རེད། དེའི་རྐྱེན་གྱིས་ཨ་ནི་ད་དེའི་རྗེས་ཀྱི་ལོ་40་ཐམ་པ་གི་ནང་ལོགས་ལ་ཨ་ནི་ད་ཅིག་སྟག་གི་ནང་ལ་ཡོད་ཡ་མི་གཞན་དག་གི་བཤད་སྐད་ཆ་རེད་ད། ད་ལྟ་གི་ངོ་མ་ཡིན་ན་ཨ་ནི་རྒྱ་ནག་ད་མན་ཇུ་ལ་ཐག་ཉེ་བོ་བྱེད་ཡ་དང་དབྱིན་ཇི་ལ་དགྲ་རུ་འཛིན་པ་གི་སྲིད་ཇུས་དེ་འགྱུར་བ་བྱུང་ནས་དབྱིན་ཇི་ལ་ཐག་ཉེ་རུ་བཏང་བ་དང་ཨ་ནི་རྒྱ་ནག་ལ་དགྲ་རུ་འཛིན་པ་ཨ་ནི་དེའི་གི་སྲིད་ཇུས་ཀྱི་འགྱུར་བ་དེ་བྱུང་བ་རེད། ད་དེའི་སྐོར་དེ་དེབ་འདི་གི་སྨད་ཆ་མི་སེར་རྒྱལ་ཁབ་ཀྱི་ནང་ལོགས་ནས་ཨ་ནི་གསལ་བོ་ཅིག་བཀོད་ཀྱི་ཡིན་ཟེར་གྱི་འདུག་དེ་ནས་ད་ཡིག་ཆ་གསུམ་པ་དེ་རེད། ཡིག་ཆ་གསུམ་པ་དེ། ད་ལུང་འདྲེན་འདི་གི་མཐའ་མཇུག་ཏུ། སངས་རྒྱས་ད་རེས་ཕྱིར་བོད་དུ་ཆིབས་བསྒྱུར་གནང་རྗེས། ཆོས་འགོ་གསར་བ་བྱེད་པར་ཀླུ་མང་ཆེན་གྱི་བློན་ཆེན་ང་རང་ཡིད་ཆེས་ཡོད་པ་དང་ཉིན་རེ་བཞིན་ཕྱུག་པོ་དང་སྟོབས་ལྡན་དུ་འགྱུར་རྒྱུ་ནི་གཏན་འཁེལ་བ་རེད་ཟེར། ད་འདི་འདྲ་གི་ལུང་འདྲེན་བྱས་པ་རེད། ད་སྐད་ཆ་འདི་གི། ག་རེ་གསལ་བོ་ཅིག་བསྟན་ཡོད་རེད་ཟེར་ན། ད་མན་ཇུ་སྲིད་གཞུང་གི་ཐད་ཀའི་བོད་དང་ཨ་ནི་ད་ཐད་ཀའི་གི་འབྲེལ་བ་དང་ཐད་ཀའི་གི་འབྲེལ་བ་བྱེད་དུས་སྒང་ལ་ཨ་ནི་ངེས་པར་དུ་ཨ་ནི་བོད་དེ་རང་བཙན་གྱི་གནས་བབ་ཅིག་ཡིན་པ་དེ་ཨ་ནི་ངོས་ལེན་བྱས་ནས། ད་ཅིག་སེམས་གཏིང་ནས་ངོས་ལེན་བྱེད་འདོད་མེད་ན་ཡང་། ད་རྣམ་འགྱུར་རྫུན་མ་བསྟན་ནས་ཨ་ནི་བོད་རང་བཙན་རྒྱལ་ཁབ་ཅིག་ཡིན་པ། རང་བཙན་གྱི་གནས་བབ་ཡིན་པ་དེ་ཨ་ནི་ངོས་ལེན་བྱས་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད་ཟེར་དེ་རེད། ད་ཚིག་འདིའི་ནང་ལོགས་ནས་ཨ་ནི་ཅིག་རྒྱལ་དབང་སྐུ་ཕྲེང་13་པ་ཕྱིར་བོད་ལ་ཕེབས་ཡ་ཡིན་ན། ཨ་ནི་ད་སྲིད་ཇུས་རྣམ་པ་ཡོད་ཡ་དང་ཨ་ནི་སྲིད་ཇུས་གསར་བ་ཡོད་ཡ་དེ་དང་། ཨ་ནི་ཅིག་ད་སྲིད་ཇུས་གསར་བ་དེ་ལ་བརྟེན་ནས་ཨ་ནི་སྟོབས་འབྱོར་ཅན་དང་ཕྱུག་པོ་ཅན་དུ་འགྱུར་རྒྱུ་ཡིན་པ་དེ། དེ་ནི་ད་བོད་སྡོད་བློན་ཆེན་ཁོ་རང་གི་ངོས་ནས་དཔེ་དེ་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས་དེ་ཚོ་ཞུ། ད་སོ་སོ་གི་སོ་སོ་ལ་ད་དཔེ་དེ་ཞེ་པོ་དམའ་མོ་གི་ཚད་བཞག་ཡ། སོ་སོའི་གོ་གནས་དེ་ཅིག་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་དང་དཔེ་དེ་ལྡོག་ཟླ་ཡིན་པ། ད་རྒྱ་ནག་དམར་ཤོག་གཞུང་གིས་ཅིག་བོད་སྡོད་བློན་ཆེན་དང་ཨ་ནི་བོད་སྡོད་བློན་ཆེན་ནི་ཨམ་བན། མན་ཇུ་ཨམ་བན་དང་ཅིག་མན་ཇུ་ཨམ་བན་ཅིག་དཔེ་དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྒང་ན་ཡོད་ཡ་འདི་འདྲ། ཅིག་སྒང་ན་མེད་དྲང་ཡ་ད་ནི་ཡིན་ཆ་འདྲ་མཉམ་ཡིན་པ་གི། ཨ་ནི་དེ་དཔེ་དེ་ད་འགྲེལ་བཤད་ལོག་པ་མང་ཞེ་པོ་ཅིག་དགོས་རེད། ད་དེ་ཡིན་དུས་སྒང་ལ་ད་ལྟ་འདིའི་ནང་ལོགས་ནས་ད་བོད་སྡོད་བློན་ཆེན་གྱིས་ག་རེ་བཤད་དགོས་རེད་ཟེར་ན། ཁོ་རང་གི་ཚིག་གི་བཤད་སྟངས་དེ་ད་ཡང་འདིའི་སྒང་ལ་ད་ཁོ་རང་གི་དཔེ་དེ་ཞེ་པོ་ཁོ་རང་དམའ་ས་དམའ་མོ་ཡིན་པ་ལས། ཨ་ནི་ཅིག་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ནང་ལ་བོད་ལ་དབང་སྒྱུར་བྱེད་མཁན་གྱི་ས་གནས་ཀྱི་དཔོན་རིགས་མཐོ་ཤོས་ཡིན་པ་ཟེར་ཡ་འདྲ་བོ་ཡིན་མིན་ན། ཅིག་ད་ཏཱ་ལའི་བླ་མ་རིམ་བྱོན་དང་གོ་གནས་གཅིག་པ་ཡིན་ཟེར་ཡ་དེ། ད་དེ་ཚོ་མིན་པ་དེ་དཔེ་གསལ་བོ་ཁོ་རང་གི་འཕྲིན་ཡིག་འདི་ནང་ནས་ཨ་ནི་གསལ་བོ་མཚོན་གི་ཡོད་ཡ། ཁོ་རང་གི་ཅིག་ཕལ་ཆེར་མན་ཇུ་གོང་མ་ལ་ཡ་སྙན་ཞུ་ཕུལ་རྒྱུ་ཕུལ་བའི་སྐབས་སུ་ཐ་སྙད་བེད་སྤྱོད་བྱེད་ཡ་དེ་ཚོ་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་ད་ལ་མང་ཆེན་གི་བློན་ཆེན་ཟེར་ཡ་འདྲ་བོ། ཨ་ནི་ཅིག་ད་སོ་སོ་དམའ་ས་ཡིན་པ་དེ་ཨ་ནི་ དེ་གསལ་བོ་མཚོན་དགོས་རེད། དེ་མ་གཏོགས་མན་ཇུ་གཞུང་གི་གོ་གནས་འདྲ་མཉམ་ཡིན་པ་དང་ཡང་ན་གོང་ནས་བསྡད་མཁན་ཅིག་གི་བློན་ཆེན་དཔོན་རིགས་ཅིག་གི་འདི་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཡ་ད་བྱུང་མི་སྲིད་པ་རེད། འོ་དེ་འདྲ་རེད། ད་འདི་གདོང་དང་གདོང་ཐུག་ཡོང་དུས་སྒང་ལ་ཐད་ཀར་འབྲེལ་བ་བྱུང་དུས་སྒང་ལ་ད་མན་ཇུ་གཞུང་གི་ཕྱོགས་ནས་ནི་དཔེ་དེ་ད་བོད་དེ་རང་བཙན་གྱི་ངོ་བོ་ཡིན་པ། ཨ་ནི་རང་རྐྱ་འཕེར་བ་རང་བཙན་ཡིན་པ་གི་ངོ་བོ་དེ་ཡང་ངོས་ལེན་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་འདྲ་གི་ད་རྣམ་འགྱུར་ཅིག་བསྟན་གྱི་ཡོད་རེད་ཟེར་དེ་རེད། དེ་ནས་མཆན་གཅིག་འདུག་མཆན་འདིའི་ནང་ལོགས་ལ་ཀྲང་ཡུན་ཐང་ཕྱི་ལོ་1907་དང་ཕྱི་ལོ་1908་གི་སྔ་རྗེས་སུ་ཨ་ནི་ཁོ་རང་གིས་ད་སྙན་ཞུ་མང་པོ་ཅིག་ཕུལ་ཡོད་རེད་ཟེར། དེ་ཚོའི་ནང་ལོགས་ནས་ཆིན་སྲིད་གཞུང་ལ་བསམ་འཆར་ག་རེ་བཏོན་ཡོད་རེད་ཟེར་ན། ད་བསམ་འཆར་བཏོན་ཡ་དེའི་ནང་ལོགས་ནས་ཅིག་མངོན་སུམ་དུ་ཡང་ན་གསང་བའི་སྒོ་ནས་ལྐོག་ནས་ཨ་ནི་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་བོད་ཀྱི་རྒྱུ་ནོར་ལོངས་སྤྱོད་འཕྲོག་ཡ་དང་བོད་ཀྱི་ས་ཁོངས་འཕྲོག་ཡ་གི་ཨ་ནི་བསམ་འཆར་མང་པོ་ཅིག་ཕུལ་ཡོད་རེད། དེ་དང་མཉམ་དུ་ཡང་ཁོ་རང་ཁ་ཕྱིར་ར་འཁོར་ནས་ཨ་ནི་བོད་ཀྱི་རྒྱལ་ཡོངས་གུང་ཁྲན་13པ་དང་བོད་གཞུང་གི་ཕྱོགས་ལ་ཡང་ཁོ་རང་གིས་དཔེ་དེ་ཅིག་ག་རེ་ཡང་རྣམ་འགྱུར་ཡག་ག་བསྟན་ཡ་འབྲེལ་བ་ཡག་ཞིག་བསྟན་ཡ་གི་ཨ་ནི་ཡང་དེ་འདྲ་གི་སྙན་ཞུ་མང་པོ་ཅིག་ཅིག་སྙན་ཞུ་ན་འདྲ་ད་ཡི་གེ་དེ་འདྲ་མང་པོ་ཅིག་བྲིས་ཡོད་རེད། དེ་ཚོའི་ནང་ལོགས་ནས་དཔེ་དེ་མཛའ་བརྩེ་ལྡན་པ་དང་དེ་བྱམས་བརྩེ་ལྡན་པ་དང་ལ་སོགས་པ་གི་ཨ་ནི་དེ་འདྲ་མང་པོ་ཅིག་བསྟན་ཡོད་རེད། ད་ལྟ་ཁོ་རང་གི་བོད་ཀྱི་ཕྱོགས་ལ་ཕུལ་རྒྱུ་གི་ཡིག་ཆ་དེ་ཚོའི་ནང་ལོགས་ནས་ཅིག་བོད་རྒྱལ་ཁབ་རྩ་མེད་བཟོ་ཡ་དང་བོད་ཀྱི་ས་ཁོངས་འཕྲོག་ཡ་གི་དེའི་གི་གནས་ཚུལ་གཅིག་ཡང་ལས་ཕྱི་ལོགས་ཐོན་གི་མ་གཞུག་ནས་ཨ་ནི་དེ་འདྲ་ཕུལ་ཡོད་རེད། ད་ལེའུ་འདི་གི་བམ་པོ་གསུམ་པ་དང་ཨ་ནི་བམ་པོ་གསུམ་པ་གི་ལེའུ་བཞི་བ་ནང་ལོགས་ནས་ལུང་འདྲེན་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་དེའི་སྐོར་གྱི་ཡིག་ཆ་ཆ་ཤས་དེའི་ནང་ལོགས་ཀྱི་ཆ་ཤས་ཉུང་ཉུང་ཅིག་རེད། ད་དེ་དང་ད་རེས་ཡིན་ན་ཨ་ནི་ཀྲའོ་ཨར་ཧྥིན་གྱིས་ཨ་ནི་བོད་ཕྱོགས་ལ་ཨ་ནི་བྲིས་རྒྱུ་གི་ཡིག་ཆ་དེ་ཚོའི་ནང་ནས་ལྟ་ཡ་བསྡད་ན། ཨ་ནི་ཁོ་རང་གི་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ཅིག་བོད་ཀྱི་ཕྱོགས་ལ་དཔེ་དེ་ག་རེ་ཟེར་དགོས་རེད་ད། བརྩི་བཀུར་ཟེར་ན་འདྲ་ཨ་ནི་ཅིག་ཀྲང་ཡུན་ཐང་དང་དཔེ་དེ་མ་འདྲ་ཡ་གི་ཨ་ནི་སྐད་ཆ་བཤད་སྟངས། ལྷག་པར་དུ་ཁོ་རང་གི་ད་དེ་ཁོ་རང་གི་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་བོད་ལ་ཁ་གཏད་གཅོག་རྒྱུ་ཡིན་པའི་རྣམ་འགྱུར་དེ་སྦས་གསང་ཅི་ཡང་བྱས་མེད་པའི་སྒོ་ནས་ཨ་ནི་བྲིས་ཡོད་རེད། དེའི་གི་ཀྲའོ་ཨར་ཧྥིན་གྱི་རྣམ་འགྱུར་དེ་ཨ་ནི་ཀྲང་ཡུན་ཐང་ནང་བཞིན་ཨ་ནི་ཁ་འཇམ་པོ་དང་ཁོག་རྩུབ་པོ། ཁ་ནས་ཡག་པོ་བཤད་ཡ་དང་ཁོག་ནས་སྡུག་ཅག་འཐེན་འདོད་ཡ་དེ་འདྲ་མ་རེད་ཟེར། དེ་གཉིས་དཔེ་དེ་ཁྱད་པར་ཆེན་པོ་ཡོད་དེ་འདྲ་ཅིག་རེད་ཟེར། འདི་ཕལ་ཆེར་ད་འདི་འདྲ་གི་རྐྱེན་གྱིས་ཨ་ནི་ཕལ་ཆེར་ལོ་མང་པོ་གི་རྗེས་སུ། ཀྲའོ་ཨར་ཧྥིན་གྱིས་དོན་དམ་པའི་ཨ་ནི་ཆིན་བཙན་རྒྱལ་གྱི་སྟོབས་ཤུགས་ལ་བརྟེན་ནས་ཆིན་བཙན་རྒྱལ་གྱི་མངའ་ཁོངས་དེ་རྒྱ་སྐྱེད་བྱས་ནས་ནི་བོད་ཀྱི་ས་ཆ་མང་པོ་ཅིག་ག་རེ་ཟེར་དགོས་རེད། བཙན་བཟུང་བྱེད་ཡག་གི་དེ་འདྲ་ཐུབ་ཡོད་ན་ཡང་། ཨ་ནི་ཐུབ་ཡོད་པ་རེད། ཡིན་ན་ཡང་ཀྲང་ཡུན་ཐང་གིས་སྐབས་དེ་ལ་ཅིག་མན་ཇུ་ཕྱོགས་དང་བོད་པ་ཕྱོགས་ལ་བསམ་འཆར་བཏོན་པ་ཙམ་ཅིག་རེད། ད་མཐའ་མཇུག་གི་གྲུབ་འབྲས་དེ་དཔེ་དེ་གཉིས་ཆ་ཁ་ཁ་ཆགས་བསྡད་ཡོད་རེད། དཔེར་ན་ཀྲའོ་ཨར་ཧྥིན་ལྟ་བུ་མཚོན་ན། ཨ་ནི་ངོ་ལོག་ཅན་གྱི་མི་མང་དེ་ཚོ་ཨ་ནི་ཁོ་རང་བསད་བཞག་རེད། ཀྲང་ཡུན་ཐང་ཨ་ནི་ཆིན་སྲིད་གཞུང་མགོ་རྟིང་བསློགས་པའི་རྗེས་ལ་ཨ་ནི་མུ་མཐུད་དུ་མི་སེར་རྒྱལ་ཁབ་ཀྱི་སྲིད་གཞུང་ནང་ལོགས་ནས་མུ་མཐུད་དུ་དཔོན་གནས་སྤྲད། དེ་མ་ཚད་དུ་དཔོན་གནས་དེ་གོང་ནས་གོང་དུ་འཕེལ་ནས་དཔེ་དེ་ཅིག་དེ་འདྲ་གི་མུ་མཐུད་དུ་དཔོན་གནས་གོང་ནས་གོང་དུ་འཕེལ་ནས་ཨ་ནི་དེ་འདྲ་ཆགས་ཡོད་པ་རེད་ཟེར། ད་དེའི་མཐའ་མཇུག་གི་གཉིས་ཆ་གི་མཇུག་འབྲས་དེ་ཡང་མ་འདྲ་ཡ་དེ་འདྲ་ཆགས་པ་རྒྱུ་མཚན་དེ་ཁོ་དེ་འདྲ་ ཅིག་ཀྲོའུ་ཨར་ཧྥིན་དང་མ་འདྲ་ཡ་དང་། ཀྲོའུ་ཨར་ཧྥིན་དང་ཁོང་གཉིས་ལ་དེ་འདྲ་ཁྱད་པར་ཆེན་པོ་ཅིག་ཡོད་ཡ་ཅན་ཡིན་གྱི་རེད་ཟེར་དེ་རེད། ལགས་སོ། ད་ལུང་ཕྲན་28དང་འབྲེལ་ནས་ཨ་ནི་ཚང་མ་ངོ་སྤྲོད་བྱས་ཚར་རེད། ད་འདི་ནས་ད་ལེའུ་འདི་མཇུག་རྫོགས་པ་རེད། ལེའུ་འདི་གི་ད་མཇུག་དོན་འདྲ་བོ་རེད། ད་ལེའུ་འདི་མཇུག་དོན་འདི་ད་ལེའུ་འདི་གི་དང་ནི་དེ་ནི་ད་དབོན་པོ་ཞི་བ་ལྷའི་12ནས་ད་འདིའི་བར་རོ། ད་བར་ན་ཉག་རོང་གི་དམག་འཁྲུག་དང་ཐ་ན་ནི་དབྱིན་ཇི་གི་བོད་ལ་བཙན་འཛུལ་བྱས་ཡ། དེའི་སྐོར་དེ་ཨ་ནི་ཆིན་སྲིད་གཞུང་གི་གདོད་མའི་གཞུང་ཡིག་ད་ཡིག་ཆ་ངོ་མ་དེ་ཚོ་གི་རྒྱུ་ཆ་བེད་སྤྱོད་བྱས་ནས་ཨ་ནི་བདེན་དཔང་ག་རེ་བྱས་ཡོད་རེད་ན། ཆིན་བཙན་རྒྱལ་གི་དང་པོ། ད་ལོ་རྒྱུས་རིམ་བྱོན་གྱི་ནང་ལོགས་ནས་ཨ་ནི་ཆིན་བཙན་རྒྱལ་ལ་ཨ་ནི་ཆིན་བཙན་རྒྱལ་གྱི་ཨ་ནི་བོད་དང་ཨ་ནི་ཐ་ན་ཨ་ནི་ཁ་སང་དེ་རིང་གི་སི་ཁྲོན་གྱི་ནང་ལོགས་ལ་ཡོད་ཡ་བོད་ཀྱི་ས་ཁུལ་དེ་ཚོ་ལ་ཨ་ནི་དབང་སྒྱུར་བྱེད་ཡ་གི་དབང་ཆ་དེ་རྩ་བ་ནས་མི་འདུག་ཟེར། ཡིན་ན་ཡང་ད་ཁོ་རང་ཚོ་གི་གཞུང་ཡིག་དེ་ཚོའི་ནང་ལོགས་ནས་ནི་ཁོ་རང་ཚོ་གི་ད་ཡིག་ཆ་སྒང་ལ་གོ་སྟངས་དེ་དཔེར་ན་ཨུ་རུ་སུ་དང་ཧྥ་རན་སི། ཕོར་ཅུ་གལ་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་གིས། རྒྱལ་ཁབ་མང་པོ་ཅིག་ཨ་ནི་རྦད་དེ་མན་ཇུ་གི་གནམ་འོག་ལ་དབང་སྒྱུར་གྱིས་དེའི་མངའ་ཁོངས་ཡིན་ཟེར་ཡ་གི་དེ་འདྲ་གི་ཨ་ཁེ་བོ་གི་རྣམ་ཐར་དེ་མུ་མཐུད་དུ་བསྐྱངས་ཡོད་པ་རེད། དེའི་སྐོར་དེ་ཨ་ནི་བམ་པོ་གསུམ་པ་གི་ལེའུ་11ནང་ལོགས་ལ་གཟིགས་རྒྱུ་མང་ཟེར་གི་འདུག་དེ་ནས་གཉིས་པ་དེ། ཆིན་བཙན་རྒྱལ་གྱིས་ཨ་ནི་ད་ཡན་ཐེ་ཆིངས་ཡིག་བཞག་ནས་ཨ་ནི་བོད་ཀྱི་ཁེ་ཕན་དེ་དབྱིན་ཇི་ལ་བཙོང་བ་རེད། བོད་བཙོང་བ་རེད། ཡིན་ན་ཡང་ད་ལོ་30གི་རིང་ལ། ལོ་30གི་རིང་ལ་ནི་ཁོ་རང་ཚོ་གི་གཞུང་ཡིག་དེ་ཚོ་གི་ནང་ལོགས་ནས་ཡོངས་གྲགས་བྱས་ནས་ཨ་ནི་དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས་ནི་བོད་ལ་གནོན་ཤུགས་སྤྲད་ནས་ནི་བོད་གི་ཨ་ནི་ད་ཐོབ་ཐང་མང་པོ་ཅིག་ཨ་ནི་ཕར་དབྱིན་ཇི་ལ་སྤྲད་དགོས་ཡ་གི་ཨ་ནི་དེའི་སྒང་ལ་ད་དབྱིན་ཇི་ལ་རྒྱབ་སྐྱོར་བྱས་ཡ་མ་ཚད་ཨ་ནི་བོད་ལ་དམག་མི་བཏང་ནས་ཨ་ནི་ད་ལྟ་བོད་གི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དེ་ལ་སྐྱོན་བརྗོད་དང་དེ་ལ་ད་སྐྱོན་བརྗོད་མང་པོ་བྱེད་ཡ་དང་ངོ་རྒོལ་བྱས་པ་རེད། དེ་མ་ཚད་ཨ་ནི་བོད་ལ་ཨ་ནི་དབྱིན་ཇིའི་དམག་གི་བོད་པ་ལ་ཨ་ནི་དབྱིན་ཇིའི་དམག་གི་ཨ་ནི་ཕན་པའི་བཟོ་བའི་གོ་སྐབས་དེ་ཟིན་ནས་ཨ་ནི་བོད་ཀྱི་དབང་ཆ་འཕྲོག་ཡ་གི་ཨ་ནི་དེ་འདྲ་གི་ཨ་ནི་གཡོ་ཐབས་ཇུས་འགོད་བྱས་པ་རེད། གསུམ་པ་དེ། ཨ་ནི་ཡོངས་གྲགས་བྱས་ནས་ཨ་ནི་དབྱིན་ཇི་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་དེ་མ་ཚད་ཨ་ནི་ཅིག་མན་ཇུ་ལ་ངོ་རྒོལ་བྱེད་མཁན་དང་དབྱིན་ཇི་ལ་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོ་མི་ལྟ་བ་དྲག་པོ་དེ་ཚོ་ལ་ཨ་ནི་ཉེས་པ་གཏང་གི་ཡིན་ཟེར་ཨ་ནི་རྦད་དེ་ཡོངས་གྲགས་ཀྱི་ཨ་ནི་དེ་བརྗོད་ཡོད་རེད། དེ་མ་ཚད་ད་ལེའུ་འདིའི་ནང་ལོགས་ནས་ང་ཚོ་ཡང་བསྐྱར་རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་གསར་གཏོད་བྱེད་ཡ་གི་ཨ་ནི་བྱེད་ཐབས་དེ་སྐོར་ཞིག་ཨ་ནི་ཡང་ཐེར་འདོན་བྱས་ཡོད་རེད་ཟེར་དེ་རེད། ད་འདི་ནས་ཨ་ནི་ཆིན་དུས་སྐབས་ཀྱི་རྒྱ་ནག་གི་བོད་ཐོག་འཛིན་པའི་ཐབས་ཇུས་ཀྱི་ཀུན་སྤྱོད་དང་དྲང་བདེན་གྱི་གནད་དོན་ཟེར་ཡ་དེ་འདྲ་གི་ད་ཚན་པ་གཅིག་བཀོད་འདུག་ད། རྒྱ་ནག་དམར་ཤོག་གིས་ག་རེ་བྱེད་དགོས་ན། དབྱིན་ཇི་བཙན་རྒྱལ་གྱིས་དབྱིན་ཇི་གིས་ཨ་ནི་ཆིན་རྒྱལ་རབས་ཀྱི་སྟོབས་ཤུགས་དེ་ཧ་ཅང་ཉམ་ང་བའི་དུས་སྐབས་སུ་གོ་སྐབས་ཟིན་ནས་ཨ་ནི་བོད་འཕྲོག་བོད་ཀྱི་དབང་ཆ་འཕྲོག་རེད་ཟེར། བོད་ལ་བཙན་འཛུལ་བྱས་རེད་ཟེར། དེ་འདྲ་བྱེད་དགོས་པ་རེད་ཟེར། ཡིན་ན་ཡང་ད་ང་ཚོ་ལེའུ་འདིའི་ནང་ལོགས་ནས་མན་ཇུ་གཞུང་གི་ཨ་ནི་གཞུང་ཡིག་གི་ ནང་ལོགས་ནས་ཡང་གཞུང་ཡིག་དེ་ཚོ་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཉམ་ཆུང་ལ་བརྙས་བཅོས་དང་སྟོབས་ཆེན་ལ་ངོ་རྒོལ་བྱེད་པ། ངོ་དགའ་བྱེད་པ། གཞན་གྱི་ཉེན་ཁ་གི་དུས་སྐབས་དང་བསྟུན་ནས་ཨ་ནི་འགྱེད་ཐོག་རྡོག་རྫིས། གཡོ་ཐབས། ལྐོག་རྒོལ་སོགས་ནི་རྒྱ་ནག་ཆིང་སྲིད་གཞུང་གིས་བོད་ལ་ཁ་གཏད་བྱེད་པའི་རྒྱལ་ཁབ་ཀྱི་སྲིད་ཇུས་གསལ་བོ་ཡིན། ད་ལྟའི་ང་ཚོ་གི་ནང་ཞུས་ཡོད་རེད། ནས་ད་འདི་ཚོ་ཚང་མ་ནི་དུས་རབས་19པའི་མཇུག་གི་འཛམ་གླིང་གི་སྤྱི་བཏང་གི་ད་ཅིག་འཕེལ་ཕྱོགས་ཟེར་ན་འདྲ། འཛམ་གླིང་གི་སྐབས་དེའི་གི་ནི་ད་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྐབས་དེའི་གི་རྒྱ་ནག་གི་ཤེས་ལྡན་མི་སྣ་དེ་ཚོ་གི་ཡང་ད་ནུབ་ཕྱོགས་གི་བཙན་དབང་རྒྱལ་ཁབ་དེ་ཚོ་ལ་ཨ་ནི་དཔེ་བླངས་ནས། ཨ་ནི་ད་ལྟ་དཔེ་བླངས་ནས་ཨ་ནི་ཕན་འགྱུར་སྨྲ་བའི་རི་དྭགས་ཀྱི་འཚོ་ཐབས་ཡོང་བར། ད་རི་དྭགས་ཀྱི་འཚོ་ཐབས་ཡོང་བར་འབད་བརྩོན་བྱེད་དགོས་པ་རེད་ཟེར། ད་ཅིག་ག་རེ་ཟེར། ཆེན་པོ་ཆུང་ཆུང་ཟ་ཡ། འོ་དེ་འདྲ་གི་ད་སེམས་ཅན་གྱི་འགྲོ་སྟངས་ནང་བཞིན་དེ་འདྲ་གི་ཐབས་ཤེས་དེ་ནི་དེ་ལ་ནི་རྗེས་འཇུག་དང་དེའི་ལག་བསྟར་བྱེད་དགོས་ཡ་དེ་འདྲ་སེམས་ཁྲལ་མང་པོ་གཏོང་དགོས་པ་རེད། དེ་ནས་ད་འདི་ན་དཔེ་ཅིག་དྲངས་འདུག་འདི་ད་རྒྱ་ཡི་བཤད་སྟངས་ཅིག་རེད། 豺狼不战黄雀在后 ཟེར། ད་དང་པོ་བྱེད་ཡག་གི་དེའི་གི་དམིགས་ཡུལ་དེ་རྗེས་ན་དེའི་ཆེ་དེ་ལས་ཆེ་བའི་དམིགས་ཡུལ་ཆེན་པོ་ཅིག་ཡོད་ཡག་གི་ཨ་ནི་དཔེ་དེ་རེད། དེ་བཞག་ནས་ད་རང་བྱུང་ཁམས་ཀྱི་ཨ་ནི་སེམས་ཅན་གཅན་གཟན་རི་དྭགས་ལ་སོགས་པ་འགྲོ་སྟངས་དེ་ཨ་ནི་ད་ཆེ་ཡག་གི་ཆུང་ཆུང་བོ་ཟ་ཡ་དེ་དང་། ཨ་ནི་དེ་ལྐོག་ཇུས་འཐེན་ནས་ཨ་ནི་ལྐོག་ནས་ལྐོག་རྒོལ་བྱེད་ཡ་ལ་སོགས་པ་དེ་ཚོ་རེད་ཟེར། སྐབས་དེ་ཨ་ནི་ཆིང་སྲིད་གཞུང་གི་བོད་ལ་ལྟ་སྟངས་དེ་ག་འདྲ་རེད་ཟེར་ན། དེ་ནི་དབྱིན་ཇི་གི་བོད་ལ་ལྟ་བ། དབྱིན་ཇི་གི་རྒྱ་གར་ལ་ལྟ་ཡ་དང་། ཨ་ནི་རྒྱ་གར་དང་། ད་ག་ནང་བཞིན་ཉི་ཧོང་གི་ཀོ་རི་ཡ་ལྟ་ཡ་དང་། ད་ག་ནང་བཞིན་ཨ་ནི་ཙི་ན་རྒྱ་ནག་ལ་ལྟ་ཡ་དེ་ཚོ་དང་གཅིག་པ་རེད་ཟེར། ད་བོད་དང་རྒྱ་གར་དང་རྒྱ་ནག་ལ་སོགས་པ་ཚང་མ་ཨ་ནི་གཅན་གཟན་རི་དྭགས་དེ་ཚོ་གི་ད་ག་རེ་ཟེར་དགོས་རེད། ཟ་ཡ་གི་དམིགས་ཡུལ། ད་རྔོན་པ་གཅིག་ལ་མཚོན་ན་ཁོ་རང་ཚོ་ཚང་མ་ཨ་ནི་ད་རྔོན་ཡས་གི་ཨ་ནི་སེམས་ཅན་དེ་ཆགས་བསྡད་ཡོད་རེད། ད་གང་ལྟར་ཀྱང་དབྱིན་ཇི་དང་ཉི་ཧོང་དང་རྒྱ་ནག་དེ་ག་རེ་ཟེར་དགོས་རེད། འདི་ཚོ་ཅིག་རྒྱ་ནག་གི་ད་དབྱིན་ཇི་གི་ཉི་ཧོང་གི་རྒྱ་ནག་ལ་རྒྱལ་ཁབ་འདི་ཚོ་གི་ཨ་ནི་བོད་ལ་ལྟ་ཡ་དང་། དབྱིན་ཇི་གི་རྒྱ་གར་ལ་ལྟ་ཡ་དང་། ཉི་ཧོང་ཀོ་རི་ཡ་ལྟ་ཡ་གི་དང་། ཡང་ན་རྒྱ་ནག་ལ་ལྟ་ཡ་གི་འདི་འདྲ་གི་ད་ཟ་ཡ་གི་ཟ་འདོད་གི་ཡོད་ཡ་གི་ཨ་ནི་ད་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ད་དང་པོ་ཨ་ནི་དམིགས་ཡུལ་ཆུང་ཆུང་ཅིག་བཏང་ནས། ཨ་ནི་དེ་ལ་ད་རྗེས་ན་དམིགས་ཡུལ་ཆེན་པོ་ཅིག་ཡོད་ཡ་གི་དེ་འདྲ་གི་ཡིན་འགྲོ་སྟངས་ཅིག་དེ་འདྲ་བྱས་ན། ད་ལྟ་ནང་ག་རེ་མཚོན་དགོས་རེད་ན། ཅིག་ཁོ་རང་གི་སྟོབས་ཤུགས་དེ་དེ་ཡ་དགྲ་དང་དགྲ་བོ་དེ་དང་ཨ་ནི་ག་རེ་ངན་པ་དང་ཡང་ན་གཅིག་མཚུངས་ཡིན་པ་དེ་འདྲ་ཅིག་བསྟན་ཡོང་དགོས་རེད། ད་དེ་འདྲ་མ་བྱས། དེ་ལས་ལྡོག་པ་ཡིན་ན་ད་དང་པོ་དཔེར་ན་ད་འགྲོ་སྟངས་དང་པོ་དེ་ཨ་ནི་ད་ཅིག་གུས་གུས་ཞབས་ཞབས་འདྲ་བོ་བྱས། ཨ་ནི་རྗེས་ནས་དམག་དྲངས་ཡ། དེ་འདྲ་གི་འགྲོ་སྟངས་ཡིན་ན་ཨ་ནི། ཁོ་རང་གི་དམག་མ་དྲངས་ཡོང་སྔོན་ལ་ཁོ་རང་ད་ཤི་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་རེད་ད། ཡིན་ན་ཡང་ གང་ལྟར་ཀྱང་ཁོ་ཅིག་སེམས་ཅན་གཅན་གཟན་རི་དྭགས་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་ལ་ད་གཏམ་དཔེ་ཅིག་ཡོད་རེད། ཨ་ནི་བཤད་སྟངས་དེ་ཡིན་ན། ད་སྟག་གདུག་རྩུབ་ཅན་ཡིན་ན་ཡང་སོ་སོ་གི་ཕྲུ་གུ་ཟ་གི་མ་རེད་ཟེར་ཡ་གི་ཨ་ནི་འགྲོ་སྟངས་དེ་འདྲ་ཅིག་ཡོད་རེད། དེ་ཡིན་པའི་ཆ་ནས་ད་ཆིང་རྒྱལ་རབས་ཀྱི་ཨ་ནི་བོད་ལ་འཛིན་པའི་བྱ་སྤྱོད་དེ་ཚོ་གི་སྒང་ནས་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ན། བོད་ནི་ཨ་ནི་མན་ཇུ་ནི་བོད་ཀྱི་མེས་རྒྱལ་མ་ཡིན་པ། དེ་ཡིན་པའི་ཆ་ནས་ད་དུས་རབས་19་གི་ནང་ལོགས་ལ། ཨ་ནི་ཀུན་སྤྱོད་ཀྱི་གནད་དོན་དེ་མེད་པ་དེ་འདྲ་ཆགས་ཀྱི་ཡོད་རེད། ཁོ་རང་མེས་རྒྱལ་མིན་ཙང་ཨ་ནི་ཁོ་རང་ལ་ད་ཁོ་རང་གི་མ་རབས་བྱེད་ཡ་དེ་ཚོ་ཨ་ནི་ཀུན་སྤྱོད་ཀྱི་ཨ་ནི་ཐོག་ནས་ཨ་ནི་ཚད་འཇལ་མི་དགོས་ཡ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་གལ་ཏེ་ཁོ་རང་སྐབས་དེ་ལ་དོན་དམ་པའི་བོད་ཀྱི་བདག་པོ་ཡིན་པ་ཡང་ན་བོད་ཀྱི་མེས་རྒྱལ་ཡིན་པའི་སྒང་ནས་ཡིན་པའི་དབང་དུ་བཏང་ཡིན་ན། ད་ཀུན་སྤྱོད་ཀྱི་སྒང་ནས་ཁོ་རང་གི་སོ་སོའི་ཕྲུ་གུ་ཟ་ཡ་དང་། ཨ་ནི་ད་ག་ནང་བཞིན་སོ་སོ་གི་བུ་མོ་ཕྲུ་གུ་དེ་ཚོ་ཕྱི་རྒྱལ་ལ་བཙོངས་ནས་ཕྱི་རྒྱལ་ཁབ་ལ་བཙོངས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་ཕྲུ་གུ་དེ་ཚོ་ཕྱི་རྒྱལ་ཁབ་ལ་བཙོངས་ནས་ཨ་ནི་བཙོང་བ་མ་ཚད་ཨ་ནི་ཟ་གི་བཅུག་གི་ཡོད་ཡ་གི་ཨ་ནི་དེ་འདྲ་གི་ད་མེས་རྒྱལ་ཟེར་ཡ་ཡང་ན་ཕ་མ་ཟེར་ཡ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ལྟ་བུའི་བྱ་སྤྱོད་དང་འདི་ལྟ་བུའི་མེས་རྒྱལ་ཟེར་མཁན་ཅིག་དང་འདི་ལྟ་བུའི་ཕ་མ་ཟེར་མཁན་ཅིག་ཡོད་ཡིན་ན། དེ་ནི་བོད་པ་ངེས་པར་དུ་ཕྱི་མ་ནང་བཞིན་རྩ་བ་ནས་དོར་དགོས་ཡ་ཅིག་རེད་ཟེར། འོ་དེ་རེད་ཤག་དེ་འདི་སྒང་ལ་ད་འདི་བམ་པོ་བཞི་བ་གི་ལེའུ་15་དེ་ད་ཡོངས་སུ་ངོ་སྤྲོད་བྱས་ནས་ངོ་སྤྲོད་བྱས་ཚར་རེད། ད་ལེའུ་བཞི་བ་གི་བམ་པོ་བཞི་བ་གི་ལེའུ་15་བ་འདི། ང་ཚོ་ད་དེ་རེད། སྤྱི་ལོ་1904་གི་སྔ་རྗེས་སུ་ཨ་ནི་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་པའི་སྐབས་ཀྱི་ཨ་ནི་བདེན་དཔང་བྱེད་ཡ་དེ། ཆིན་སྲིད་གཞུང་ཆིན་བཙན་རྒྱལ་ལ་བོད་ཀྱི་ཐོག་ལ་དོན་དམ་པའི་དབང་ཆ་བདག་དབང་མེད་པ་མ་ཟད། ཨ་ནི་ཆིན་བཙན་རྒྱལ་ལ་ཨ་ནི་ཀུན་སྤྱོད་ཀྱི་སྒང་ནས་ནི་དེའི་སྔོན་ལ་ཅིག་དབང་ཆ་ཅིག་ཡོད། ཡང་ན་དབང་ཆ་ཅིག་ཡོད་མྱོང་བ་ཡིན་ན་ཡང་དེ་ཚོ་ཚང་མ་ཨ་ནི་ཤོར་ཚར་བ་རེད་ཟེར་ཡ་གི་ལེའུ་དེ་རེད། ད་དེ་འདི་སྒང་ལ་ད་ད་རེས་ནས་ཨ་ནི་བམ་པོ་བཞི་བ་གི་ལེའུ་15་བ་ད་ངོ་སྤྲོད་ཡོངས་སུ་གྲུབ་པ་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་ལོགས་ནས་བམ་པོ་བཞི་བ་གི་ལེའུ་16་པ་ངོ་སྤྲོད་བྱེད་ཡ་ཡིན། ལགས་སོ། ཨ་ནི་དེ་ཚོ་ལ་ལྟ་སྟངས་འདྲ་བོ་ཅིག་ཆགས་སོང་། ཨ་ནི་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་ནང་མཇལ་ཡོང་།